གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་13པ་འདིའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡ་ང་ཚོས་མཚར་གཏམ་མི་འདྲ་བ་ཁག་གཉིས་རིམ་པས་བཤད་ཀྱི་ཡིན། རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། ད་ཡང་ང་ཚོས་མཚར་གཏམ་བཤད་ཡག་གི་དུས་ཚོད་སླེབས་སོང་། བྱས་ཙང་ང་ཚོས་མཚར་གཏམ་མི་འདྲ་བ་ཁག་གཉིས་བཤད་ཀྱི་ཡིན། ཡག་པོ་བྱས་ནས་གསན་ཨ། དང་པོ་དེ་ལ་ཡ་ནི་མཚར་གཏམ་དང་པོ་དེ་ལ་དགེ་རྒན་དང་དགེ་ཕྲུག་ཟེར་དེ་བཤད་ཀྱི་ཡིན་ད། གནའ་སྔ་མོ་སྔ་མོ་དགེ་རྒན་ཁ་ཚ་བོ་ཞིག་ལ་དགེ་ཕྲུག་དྲན་རྒྱུ་རྒོད་པོ་ཞིག་ཡོད་རེད་ད། ཁ་ཚ་བོ་ཟེར་ན་ཡང་སེ་བཀའ་བཀྱོན་བཏང་མཁན། གཤེ་གཤེ་བཏང་གནང་མཁན། འོ་དེ་འདྲ་ལ་ཟེར་གྱི་ཡོད་རེད་ད། དྲན་རྒྱུ་རྒོད་པོ་ཟེར་ན་ཁོ་བློ་རིག་རྣོ་པོ། འོ་དེ་འདྲ་ལ་ཟེར་གྱི་ཡོད་རེད་ད། ཨ་ནི་ཉི་ཟླ་རྒན་ལགས་ཀྱིས་དགེ་ཕྲུག་ལ་ཡ་ཨ་ནི་རིགས་ལམ་སློབ་ཁྲིད་གནང་དུས་འདུས་བྱས་ཐམས་ཅད་མི་རྟག་པ་རེད་ད། དེའི་དཔེ་མཚོན་དུ་ཀ་བ་དང་བུམ་པ་དང་དེ་འདྲ་ཆོས་ཅན། མི་རྟག་པ་ཡིན་པའི་ཕྱིར་བྱས་ནས་ཡང་སེ་ཁོ་རང་ལ་ལབ་གནང་གི་ཡོད་རེད་ད། འདི་འདྲ་ལབ་པའི་སྐབས་ལ་ཉིན་གཅིག་ཨ་ནི་དགེ་ཕྲུག་དེ་ཆུ་ལེན་ག་འགྲོ་དུས་རུ། ཁོ་ཆུ་ལེན་དུས་པ་དེ་ཨ་ཅོ་ཆེ། ཨ་ནི་ཆུ་བན་དེ་དག་ཆག་ཆེ། ད་ནང་ལ་ཆུ་འཁྱེར་ས་མེད་པ། ཆུ་བན་མེད་པ་ཆགས་ད། ཆུ་བན་ལབ་ན་ཨ་ནི་ཆུ་འཁྱེར་སའི་རྫ་མ་དེ་འདྲ་རེད། སྔ་མ་བོད་ལ་ཡིན་ན་རྫ་མ་ཆེན་པོའི་ནང་ལ་ཆུ་འཁྱེར་བྱས། རྒྱབ་ལ་འཁྱེར་བྱས། ཨ་ནི་ཆུ་རུ་མའི་ནང་ལ་ཆུ་བླུགས་བྱས་ཨ་འདྲ་བྱེད་ཀྱི་ཡོད་རེད་ད། འོ་ད་སྐབས་དེ་དུས་ཨ་ནི་དགེ་ཕྲུག་གི་ཆུ་བན་དེ་ཆག་དང་། ད་ཞེད་ཐག་ཆོད་དུས་ཨ་ནི་ཤག་ལ་ཡོང་དུས་ཁོ་ཞེད་ནས་ཡོང་ཆགས་རེད་ད། ད་རྒན་ལགས་ཞལ་ཚ་བོ་ཡོད་དང་། ད་ད་རེས་བཀའ་བཀྱོན་ཚ་དང་ཞིག་གནང་གི་རེད། ང་ལ་ཆང་རྒྱུ་མ་རག་ན་ཡག་ཤོས་རེད་བསམ་ནས་འགྲོ་དུས། སྒོ་འགྲམ་ལ་ཡར་སླེབས་འགྲོ་བྱེད་དུས་ཁོ་རང་རིག་པ་ཅིག་ཐག་ཉེ་བར་ད། འོ་ད་ནམ་རྒྱུན་རྒན་ལགས་ཀྱིས་རིགས་ལམ་ལབ་དུས་ཀ་བ་དང་བུམ་པ་དང་དེ་ཚོ་མི་རྟག་པ་རེད་གསུང་གི་ཡོད། ད་ཏག་ཏག་ངས་རྒན་ལགས་ལ་འདི་འདྲ་ཞིག་ཤེས་དགོས་ཡོད་བསམ་ནས་ཡར་བཅར་རེད་ད། རྒན་ལགས་རྩ་ལ། ཡར་འཛུལ་བྱས་རྒན་ལགས་ལ་རྟགས་གསལ་ཅིག་བཏང་ག་བྱས་ད། རྒན་ལགས། བུམ་པ་ཆོས་ཅན། མི་རྟག་པ་ཡིན་པར་ཐལ་ཟེར་ག་བྱས་ད། རྒན་ལགས། ལྟོས། ཡིན་གྱི་ཅུང་སྐྱེ་ལྐུགས་པ། ངས་རྟག་པ་ལབ་མི་འདུག་བུམ་པ་དང་ཀ་བ་དེ་ཚོ་མི་རྟག་པ་རེད་ཟེར་ནས་གསུངས་པ་རེད་ད། དེ་འདྲ་སོང་ཙང་དགེ་ཕྲུག་དེ། རྒན་ལགས་གསུང་ཡས་དེ་མངོན་སུམ་དངོས་གནས་རེད་ཤག་ང་ཚོའི་ཆུ་བན་ཁོ་ཆག་སོང་། ཁོ་མི་རྟག་པ་ཡིན་པ་འདྲ་ཞུས་པ་དང་རྒན་ལགས་ལ། སྐབས་དེར་རྒན་ལགས་ལ་ནི་ག་གེ་གསུང་ཡས་མ་རག་པར་ཞལ་བཙུམ་ནས་བཞུགས་དགོས་ཆགས་ད། ད་ཡང་མཚར་གཏམ་གཉིས་པ་དེ་ག་རེ་ཡིན་ཟེར་ན། ང་རང་འགྲོ་ཆོག་འགྲོ་ད་ང་རང་འགྲོ་ཆོག་ཟེར་གྱི་ཡོད་རེད། འོ་དེ་མཚར་གཏམ་དེ་བཤད་ཀྱི་ཡིན་ད། ཐེངས་གཅིག་གཞིས་ཆགས་གསར་པའི་ཨ་མ་ཉི་མ་ལགས་ལ་ནི་བུ་མོ་གཉིས་ཡོད་རེད་ད། ད་བུ་མོ་གཉིས་ཆེན་པོ་ཆགས་ཤིང་། དེ་ནང་ནས་བུ་མོ་རྒན་པ་དེ་ད་བག་མར་སྟེར་ཡའི་དུས་ཚོད་སླེབས་ཤིང་། ཉིན་གཅིག་བག་མ་སློང་མཁན་བྱུང་ཞིང་། ད་དེ་ལ་ད་སྟེར་ཡ་ཐག་ཆོད་དོ། སྟེར་ཡ་ཐག་ཆོད་བྱས། ཨ་ནི་ད་ཆང་སའི་མཛད་སྒོ་སླེབས་འགྲོ་ཡོད་དུས་བུ་མོ་ཕར་བཏང་དགོས་ར། བག་མ་ལ་བཏང་དུས་ཨ་ནི་བུ་མོ་དེ་གྲ་སྒྲིག་བྱས་ནས་འགྲོ་ཡ་གྲ་སྒྲིག་བྱེད་དུས། ཨ་ནི་བུ་མོ་དེ་ཞེ་དྲག་ངུ་ཁ་ཆགས་བྱས་ཨ་མ་ལགས་ལ། ཨ་མ་ལགས། འཐམ་བྱས་ཨ་མ་ལགས་ལ། ད་ང་ག་འདྲས་འགྲོ་དགོས་རེད། ང་མིའི་ནང་ལ་ཡ་ང་ག་འདྲས་འགྲོ་དགོས་རེད། ང་འགྲོ་གི་མེད། ཨ་མ་ལགས་འགྲོ་གི་མེད་ཟེར་ངུ་ཁ་ཆགས་ད་ཨ་མ་ལགས་ལ་འཐམ་བྱས། བུ་མོ་རྒན་པ་དེ་དེ་འདྲའི་ངུ་བ་དང་ཚང་མ་བུ་མོ་ཆུང་བ་དེ་མཐོང་བྱས། ཨ་ནི་བུ་མོ་ཆུང་བ་དེ་སེམས་པ་ལ་བུ་མོ་རྒན་པ་དེ་ལ་སྙིང་རྗེ་རེ་སྐྱེས་བྱས། ཨ་མ་ལགས། ཨ་མ་ལགས་ཟེར་ལབ་ད། གས་གནང་གི་མ་རེད། གས་གནང་གི་མ་རེད། ཨ་ཅག་ལགས་ཕེབས་ཀྱི་མེད་ན་ཨ་ནི་ངས་འགྲོ། ཨ་མ་ལགས། ད་ཁོ་ཚོའི་མི་མཛད་སྒོ་ཆང་སའི་མཛད་སྒོ་ནི་གཏན་འཁེལ་ཚར་རེད། ངས་འགྲོ་ཟེར། བུ་མོ་ཆུང་བ་དེ་དང་བླངས་ཐོན་པ་རེད་ད། སྐབས་དེ་ལ་ཨ་ཅག་ལགས་དེས་ག་རེ་ཟེར་གྱི་ཡོད། འགྲོ་ད་ང་རང་འགྲོ་གི་ཡིན། འགྲོ་ད་ང་རང་འགྲོ་ཡིན་ཟེར་ལབ་ད། ཨ་ནི་ནང་མི་ཚང་མ་གད་མོ་ཤོར་དགོས་ཆགས་ད། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོར་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་འདོན་ཐེངས་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུའི་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།